རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་ཁྱེད་ཚོར་ག་རེ་བཤད་ཡི་ཡོད་ཟེར་ན། ཁ་སང་གཟའ་སྤེན་པའི་ཉིན་མོ་དེ། ཚེས་6་ཉིན་མོ་ང་ཚོའི་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་ནས་ཨ་ནི་བཀའ་སློབ་ཟབ་ཅིང་རྒྱས་པ་གནང་སོང་ང་། བྱས་ཙང་ད་དེའི་ནང་ནས་ཀྱི་ང་ཚོ་ལག་ལེན་བསྟར་དགོས་ཡས་ཀྱི་མང་པོ་ད་ཚང་མ་ལག་ལེན་བསྟར་ནས་དེ་ནང་གལ་ཆེ་ང་རེ་མཐོང་ན་ཁ་སང་གཉིས། ད་ང་ཚོ་མི་སོ་སོ་བྱེད་དགོས་ཡས་དེ་འདྲ་འདུག་ག་དེ་ཛ་དྲག་བྱེད་དགོས་ཡས་དེ་འདྲ་གཅིག་དེ་ཁ་སང་ང་ཚོ་ད་མི་མང་པོ་ཞེ་པོ་ཅིག་དེ་ད་དེ་གཉིས་དེ་རེད། གཅིག་ཐེམ་ཐོ་སྤྲོད་དགོས་འདུག་ག་ད་ནང་མི་ག་ཚོད་ཡོད་མེད་དེ། གཅིག་དེ་བརྒྱ་ཆ་མང་པོ་ད་ལྟ་དེ་དེབ་ལྗང་ཁུ་དཔེ་བཞག་ཆེས་བདེ་བ་དེ་འདྲ་མང་པོ་ཡོད་མི་འདུག་ག་བྱས་ཙང་དེ་དེ་རིང་ངས་དེ་བརྒྱ་ཆ་མང་པོ་ཆེས་བདེ་བ་དེ་ག་འདྲ་ཅིག་ཡིན་ན་བསམ་བྱས་དེའི་སྐོར་དེ་ང་ཅིག་ཞུ་ཡས་ཡིན། ད་བརྒྱ་ཆ་མང་པོ་དེ་ད་མི་མང་པོ་རེད། ང་རང་ཚོ་ཡིན་ན་དེ་ངོ་མ་བྱས་ཡིན་ན་ང་ཚོ་སྔས་མ་བོད་གཞུང་གི་ཁྲལ་རྒྱག་མྱོང་མཁན་དེ་ཚོ་ཆ་ཚང་རྒྱུས་ཡོད་རེད། ག་ཚོད་ང་ཚོ་ཁྲལ་རྒྱག་ལ་མི་ཚང་མ་མིང་ཐོ་དགོས་རེད། མི་ཚང་མ་གི་ཐེམ་ཐོ་དགོས་རེད། མི་ཚང་མ་མི་གྲངས་དགོས་རེད། ལོ་དགོས་རེད། ངའི་ཕ་ཡུལ་ཆ་བཞག་ཡིན་ན་ལོ་16་མ་ཐོབ་དེ་དེ་ཁྲལ་རྒྱག་དགོས་མ་རེད། མི་གྲངས་རྒྱག་དགོས་མ་རེད། ལོ་60་ཡར་ལོན་སོང་ན་མི་གྲངས་རྒྱག་དགོས་མ་རེད། གཞན་མི་གྲངས་རྒྱག་དགོས་རེད། བྱས་ཙང་ད་ང་ཚོ་58་པ་དེ་ཆ་ཚང་ཁྲལ་ད་བོད་གཞུང་གི་མི་སེར་ཡིན་ཙང་ཚང་མ་ཁྲལ་བརྒྱབ་ཡོད་རེད། ད་59་ལོ་དེ་ང་ཚོ་ད་ཟིང་ལངས་བྱས་ཁྲལ་བསྡུ་མཁན་ཡོད་མ་རེད། མི་གྲངས་བསྡུ་གི་མ་རེད། ཟོག་གྲངས་བསྡུ་གི་མ་རེད། ས་གྲངས་བསྡུ་གི་མ་རེད། སྐད་ཀྱང་མེད་རེད། ད་60་ཐམ་པའི་ལོ་དེ་ནི་བོད་ཆ་ཚང་ཤོར་བྱས་ང་ཚོ་སྐྱབས་བཅོལ་སླེབས་རེད་བ། དེ་ནི་རྒྱ་གར་འབྱོར་རེད། རྒྱ་གར་འབྱོར་ནས་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ད་ནེ་པཱལ་ནང་ད་བཅས་ཚང་མ་སྐྱུར་མོ་ཆེ་ཐུགས་རྗེ་བཀའ་དྲིན་ཨ་ནི་གཞུང་གིས་མར་གནང་སྟེ་མ་གཏོགས་ཡར་ཕུལ་དགོས་ཡི་གལ་གལ་ཕལ་ཆེར་བྱུང་ཡོད་མ་རེད། དེ་རྗེས་ང་ཚོ་སློབ་གྲྭ་ལ་ཡོང་། སློབ་གྲྭ་ལ་ད་ག་ཆེན་ཁ་ལག་ད་དེ་ཟ་དགོས་རེད་ཟེར། ཟ་རྒྱུ་བཏུང་རྒྱུ་ཉལ་རྒྱུ་ད་ཚང་མ་སློབ་སྦྱོང་ཚང་མ་བོད་གཞུང་བསླབ་བྱས་དེ་ལོ་བཅུ་གྲངས་དེ་རེད། ད་ང་63་ལ་སློབ་གྲྭ་འཛུལ་རེད། བྱས་ཙང་71་ལོ་དེ་ལོ་71་གི་སོགས་ནི་ད་72་ཀྱི་སྐབས་ལ་ང་71་གི་ད་གུང་སེང་ཟེར་བའི་དེ་གི་འགྲོ་བའི་སྐབས་དེ་ཨོ་རི་ས་ཅོ་སྐྱོང་མཁན་དེ་ཡོད་ཙང་ཅོ་རྩར་ཕྱིན་པ་ཡིན། དེ་གི་ད་དེ་སྤྱིར་བཏང་ལོ་དེ་72་རེད། ཡིན་ན་71་གི་གུང་སེང་འཁེལ་ཡོད་རེད། བྱེད་དུས་ད་དེ་དུས་ཉི་མ་གཅིག་ད་བཀའ་སློབ་གནང་མཁན་དེ་འདྲ་བོད་རང་བཙན་སྐོར་ཅན་ཅིག་བཀའ་སློབ་གནང་མཁན་མི་དེ་འདྲ་ཝ་ར་ཎ་སི་ནས་ཕེབས་ཀྱི་ཡོད་རེད་ལབ་སོང་། བྱས་ཙང་དེ་འདྲ་ཡིན་ཙང་ད་ང་ཚོ་དེ་དུས་ལས་ཀ་བྱས་མ་དགོས་གུང་སེང་ཀེམ་དང་པོ་ལ་ཡར་ཅན་ད་གི་རི་ལ་ཡར་ཕྱིན་པ་ཡིན། དེ་དུས་ད་དེ་ཕེབས་ཤག་ཁོང་སྐལ་བཟང་ཡེ་ཤེས་ཝ་ར་ཎ་སི་རྒན་སྐལ་བཟང་ཡེ་ཤེས། དེ་དུས་ང་ཚོ་རྒན་སྐལ་བཟང་ཡེ་ཤེས་ཞུ་དགོས་རེད། ང་ཚོའི་དགེ་རྒན་དེ་མ་ཡང་ཝ་ར་ཎ་སི་སློབ་སྦྱོང་གནང་ག་ཕེབས་རེད། རྒན་སྐལ་བཟང་ཡེ་ཤེས་ད་ཁོང་བཀའ་བློན་སྐལ་བཟང་ཡེ་ཤེས་བྱས། རྒན་གོ་སར་ཡོད་པ་ང་ཚོ་རྒན་གོ་སར་བྱས། ད་དེར་སྤུ་གུ་གཅིག་འདུག་དེ་དེ་སྔ་མ་ཨོ་རི་ས་རེད། དེ་ད་དྲུང་ཡིག་དང་ཐོ་རྒྱག་མཁན་བྱས་ཁོང་གསུམ་ཕེབས་ཤག་དེ་ནས་བཀའ་སློབ་གནང་བྱས་ད་ཁོ་ཚོ་ཝ་ར་ཎ་སི་ནས་ཨ་ནི་ཁོ་ཚོ་ལས་ཁུངས་སྟབས་ཅན་གྱི་ཚོགས་པ་ཚོགས་པ་བྱས་བྱས་དེ་འདྲ་བྱས་འགྲོ་གི་ཡོད། ད་དེ་ཚང་མ་གཞིས་ཆགས་ས་སྒོ་བཤའ་བརྒྱབ་བྱས་ཕེབས་འདུག་ག་ཁོ་ཚོ་ཨོ་རི་ས་བྱས་ད་དེ་ས་ཆ་ཁག་མ་འདྲ་པ་དེ་བྱས་ད་དེ་འདྲ་ཁ་ཤས་ཅིག་ཕེབས་ཡིན་པ་འདྲ། བྱས་ཙང་དེ་བྱས་ཕེབས་བྱས་དེ་དུས་ག་ལ་ད་ང་ཚོ་ཚང་མས་ད་དེ་དུས་ང་ཚོ་འདི་ཆགས་ཡོད་རེད། རིག་གནས་གསར་བརྗེ་བོད་ལ་རྫོགས་འགྲོ་བའི་སྐབས་དང་ད་ཅིག་རེ་བ་ཞིག་བཟང་ས་ཞིག་རྒྱག་གི་རེད། རེ་བ་རྒྱག་གི་ཡོད་པ་ཅིག་དུས་ཚོད་ཅིག་འཁེལ་འགྲོ་གི་རེད། བྱས་ཙང་ཀ་དེ་ཡིན་དུས་ཀྱི་ད་ང་ཚོས་ཚང་མས་ཧ་རུ་ཕུ་རུ་ཅིག་ཅིག་བཀའ་སློབ་དེ་འདྲ་ད་མང་པོ་བཏང་ད་དེ་ཚང་མ་ད་འགན་མི་འདུག་བྱས་བྱས་ད་ཁོ་ཚོ་དེ་ནས་ཡང་ཨ་ནི་ཕེབས་ད་ཕེབས་དུས་དེ་དུས་ཁོ་ཚོ་ད་རྒྱལ་པོ་ཞུ་མི་དགོས་ཤིག་ད་དེ་བྱས་བྱས་ཙང་ཚོགས་དུས་ཁོ་ཚོ་སྒོ་བཤའ་བརྒྱབ་བྱས་ཚང་མ་ཕེབས་པའི་གི་ལས་འཛོམས་ཟེར་བ་རེད། དེ་བྱས་ཚོགས་དུས་དེ་རྡ་རམ་ས་ལ་ཚོགས་སོང་། ད་དེ་ནི་ང་ཚོ་སློབ་གྲྭ་ལོག་ས་རེད། དེ་དུས་ང་ཚོ་རེད་ད་ས་གནས་ཚང་མའི་འཐུས་མི་ཕེབས་རེད། བྱས་ཙང་ཀ་ད་དེ་བྱེད་དུས་ སྤྱི་ཟླ་7པའི་ནང་དེ་ལ་ཨ་ནི་རྡ་རམ་ས་ལ་ཚོགས་འདུ་རྒྱས་པོ་ཞིག་ཚོགས་འདུག་ཨ། ད་དེ་ཡིན་དུས་དེ་ཚོགས་འདུ་དེ་རྒྱས་འཛོམས་དེའི་ནང་ལ་ཨ་ནི་མི་མང་གི་ད་གྲོས་ཆོད་ག་རེ་བཞག་ཡོད་ན་དེ་ཆ་ཚང་ད་ཚང་མ་དེའི་ནང་ནས་ད་ང་ཚོ་དེ་དུས་དཔེ་ཆ་དཀོན་པོ། བོད་གཞུང་དཔེ་ཆ་དཀོན་པོ་རེད། མི་མང་ལ་དཔེ་ཆ་དཀོན་པོ་རེད། ད་དེ་དུས་དངོས་གནས་བྱས་ན་མི་མང་ལ་དཔེ་ཆ་དཀོན་པོ་རེད། ཨུ་རུ་ས་བཅག་ནས་ཉིན་གང་ལས་ཀ་བྱས་ན་སྒོར་མོ་1་རག་རེད། སྒོར་མོ་1་ཁ་ལག་དེ་ཕུལ་ལེ་རེད། ཨོ་བྱས་ཙང་དེ་དུས་ཀྱི་ད་ཡིན་ན་ཡང་བྱས་ད་དེ་དུས་མི་རེ་རེ་སྒོར་མོ་རེ་རེ་སྤྲད་པ་རེད་ལབ་རེད། ང་ཚོ་སློབ་གྲྭ་ལེན་དུས་ཀྱི་དེ་དུས་མ་སུ་རི་གི་ད་དེ་ཚོགས་ཆུང་ཚུགས། ད་ཚོགས་འདུ་གྲོལ་ནས་མ་སུ་རི་ལ་དེ་རང་བཙན་ཚོགས་ཆུང་བྱས་ཏེ་རང་དབང་གཅེས་འཛིན་རང་བཙན་ཚོགས་ཆུང་བྱས་བཙུགས་སོང་། མ་སུ་རི་སློབ་གྲྭ་ནས་འཐུས་མི་གཅིག་བྱས། བོད་ཁྱིམ་ནས་འཐུས་མི་གཅིག་བྱས། ཨ་ནི་མི་མང་གི་འཐུས་མི་གཅིག་དང་གཉིས་ནས་ཤོར་རེད་དེ་བྱས། ཨ་ནི་དེ་ནས་ད་དེར་བྱས་ཏེ་ཚོགས་ཆུང་བྱས་ཏེ་དེ་དུས་ག་ཟེར་ན་རྒན་ངག་དབང་ཞབས་པ་ལ་ད་རྒན་གྱིས་ག་རེ་གསུངས་ཟེར་ན་སྤྱི་བོ་གནམ་བསྟན་གྱི་དཔེ་བཞག་ཟེར་རེད། བོད་པ་ཡོངས་ཀྱི་སྤྱི་བོ་གནམ་བསྟན་གྱི་དཔེ་བཞག་དེ་སྒོར་མོ་རེ་རེ། སྒོར་མོ་རེ་རེ་སྤྲད་མི་ཐུབ་ཡོད་མ་རེད། ཟླ་བ་རེ་སོང་དུས་སྒོར་མོ་རེ་རེ་སྤྲད་ཐུབ་རེད། དེ་ག་འདྲ་བྱས་ན་ཐབས་མཁས་བཅུག་རེད། བཅུག་རེད། སྤྱི་བོ་གནམ་བསྟན་གྱི་སྤྱི་བོ་གནམ་བསྟན་དཔེ་བཞག་ཟེར། ད་དེ་དུས་སློབ་གྲྭ་ལ་སྒྲུང་ཡོད་རེད། སློབ་གྲྭ་ཕྲུ་གུ་འགའ་ཤས་དཔེ་ཆ་ཟླ་བ་མང་པོ་ལོ་རེ་སྒོར་མོ་1་ཡོང་མཁན་མེད་དུས། བྱས་ཙང་མ་བྱན་དྲག་པ་ཞོགས་པའི་སྔ་པོ་བཞེངས་མི་ཐུབ་ཅིག་བག་རྒྱག་རེད་དེ། ཨ་ནི་ལངས་མི་ཐུབ་སྐབས་ལ་སློབ་གྲྭ་གི་ཞལ་ལག་བཟོ་རོགས། བྱས་ཙང་ཕྲུ་གུ་རྒན་པ་དེ་འདྲ་ཁ་ཤས་དཔེ་ཆ་མེད་ན་དེ་ཚོ་ལངས་བྱས་ཨ་ནི་མོག་མོག་ད་ཐུད་མོག་བཟོ་རོགས་བྱས་མ་བྱན་དྲག་པས་སྤྲད་ཡོད་ཟེར་དེ་འདྲ་སྒྲུང་གོ་ཡི་ཡོད་རེད། དེ་བྱས་ཙང་ང་ཚོ་ཕྲུ་གུ་ཚང་མ་དཔེ་ཆ་སྤྲད་རེད། སྒོར་མོ་རེ་རེ། ད་དེ་ནི་བྱས་ཙང་དེབ་ལྗང་ཁུ་དེ་བཟོས་རེད། ད་དེབ་ལྗང་ཁུ་དེ་སྒོར་མོ་རེ་རེ་རེ་བྱས་བྱས་དེ་ཚོ་སྤྲད་ཟེར་བྱས་པ་རེད། དེ་ནི་སྒོར་མོ་2་དེ་ག་ཚོད་ཙམ་འཕར་རེད་ཟེར་ན། 81་ཡིན་པ་དེ་གཅིག་ལ་དེ་དུས་རྒྱལ་ཡོངས་ཚོགས་ཆེན་ཚུགས་པའི་སྐབས་ལ་ཨ་ནི། ཁོ་ཚོ་ཁོང་བསམ་འཆར་བསྡུ་དགོས་ཀྱི་རེད། བསམ་འཆར་བསྡུ་ཡོང་དུས་དཔལ་འབྱོར་གྱི་ཐོག་ནས་བྱས་དུས་བན་དྷ་ར་གཞིས་ཆགས་རེད། ད་དེ་གཅིག་གཞན་དག་གཞིས་ཆགས་གཞན་དག་ཞིག་ཡོད་སུས་ན་གཉིས་ཀྱི་ད་ང་ཚོ་གི་སྒོར་མོ་1་དེ་ཉུང་དྲགས་ཀྱང་སྒོར་ཆུང་ལ་600་ཡོད་དུས་ཨ་ནི་སྒོར་མོ་སྤར་རྒྱུ་ཡིན་བྱས་ཏེ་ཁོ་ཚོ་གི་ཨ་ནི་རྒན་རྒན་རེ་ཅིག་སྤར་རྒྱུ་ཡིན་བྱས་ཏེ་བསམ་འཆར་ཁྱེར་འདུག་ག་ད་དེ་ཡར་སྐྱེད་མར་སྐྱེད་བྱས་དེ་མི་མང་ཁྱེར་དུས་བན་དྷ་ར་ད་དུས་ས་ཡིན་པ་རེད། བྱས་ཙང་དེ་དུས་ཀྱི་ད་ནོར་རྒྱས་གླིང་ཟེར་བ་བན་དྷ་ར་ནོར་རྒྱས་གླིང་གི་ལ་བྱས་ཙང་དེ་དུས་ཡར་མར་བྱས་ཏེ་སྒོར་མོ་2་ཆགས་སོང་རེད། སྒོར་མོ་2་ཆགས་རེད། ད་དེ་ནི་ང་ཚོ་ 74 75འི་ལོ་དེ་རེད། 75 76 འགྲོ་བའི་ལོ་དེ་ལ་ཨ་ནི་ཡང་གཞུང་གིས་བསྒྱུར་བཅོས་ཅིག་བཏང་རེད། ཨ་ནི་ཟས་བཅད་ད་ཆབ་སྲིད་ཐོག་ནས་30་དུས་ཆེན་ཉིན་མོ་དེ་ལ་གི་ཁ་ལག་ཚབ་དེ་སྒོར་མོ་1་དང་ཨ་ནི་ཆོས་ཕྱོགས་ཀྱི་ཨ་ནི་ས་ག་ཟླ་བའི་ཉིན་མོ་ཆོས་སྒོར་མོ་2་སྤྲད་དགོས་འདུག་ཟེར་ཏེ་ང་ཚོ་དེ་དུས་ཀོ་ལེ་ཞིག་ཡོད་རེད། ཁ་ལག་ཟས་ནས་ང་ཚོ་ད་ཟ་རྒྱུ་མེད་པ་བྱས། དང་པོ་དེ་དེའི་ཉིན་མོ་དེ་ཚང་མ་ཟ་ཧོ་སེལ་ཁ་ལག་ཟ་མེད་པ་བྱས་དེ་བྱས། ད་ཡིན་ན་ཚེ་མཇུག་ཁ་ལག་ཟ་ན་ཟས་ད་ག་སྒོར་མོ་2་ཁྱེར་ཤོག་ཟེར། ད་དེ་སྒོར་མོ་དེ་ཆགས་སོང་རེད། ད་དེ་ནི་ཡག་པ་དེ་སྒོར་མོ་2་ཆགས་ཏེ་ཁ་ལག་ཐོག་དེ་སྒོར་མོ་2་བྱས་མཇུག་མཇུག་ག་ཅན་མ་བྱས་ན་སྒོར་མོ་16་ཆགས་རེད། ད་དེ་དུས་མི་དེ་ཚོ་གི་ཡང་བསམ་ཚུལ་མང་པོ་ཡོད་ཙང་། དེ་དུས་ང་ཚོས་རང་བཙན་མ་དངུལ་ཟེར་དུས་ཀྱི་རང་བཙན་མ་དངུལ་ཁྱེད་ཟེར་འདུག་ཟེར། ཁྱོད་རང་བཙན་དཔེ་ཆ་དེ་ཉོ་ཡི་ཡོད་རེད། ཉོ་ཡི་ཡོད་ན་ངས་དཔེ་ཆ་དེ་ཁྱོད་ཉོ་ཁྱེར་ཤོག་ཟེར་བྱས། དེ་དུས་མི་མང་པོ་ཞིག་དཔེ་ཆ་སྤྲད་ཡོད་མ་རེད། དཔེ་ཆ་མ་སྤྲད། ད་དེ་དེ་འདྲའི་དེ་དེ་དེ་རྒྱུན་མང་པོ་བྱེད་པར་གཞིས་ཆགས་ནང་ཚང་མ་སྤྲད་ཡོད། ད་གཞིས་ཆགས་བོད་པའི་གཞིས་ཆགས་ག་བ་ཡོད་ན་ཚང་ཚང་སྤྲད་ཡོད་རེད། སློབ་གྲྭ་ཚང་མ་སྤྲད་ཡོད་རེད། ད་མི་དེ་འདྲ་ཡང་གཞིས་ཆགས་ཁ་ཤས་ཁ་ཤས་ཡོད་རེད། དེ་ཚོ་མ་སྤྲད་རེད། ཡང་ཁ་ཤས་གཞིས་ཆགས་ཁ་ཤས་ནང་ནས་མི་ཁ་ཤས་སྤྲད་ཁ་ཤས་མ་སྤྲད། ད་སྣ་མིན་སྣ་ཚོགས་བྱུང་རེད། དེ་ནས་ག་རེ་ཟེར་ན་ད་ལྟ་དཔེར་ན། ང་ཚོ་དཔལ་ལྡན་གཞིས་ཆགས་ནང་ལ་ང་90་ཐམ་པའི་ལོ་དེ་གཞོན་ནུ་གི་ལྟ་སྐོར་བྱེད་པ་དེ་དེ་དུས་ཀེམ་བཞི་པ་དེ་ཚོ་ལ་དཔེ་ཆ་དེབ་ལྗང་ཁུ་སྤྲད་དགོས་མེད་རེད་བྱས་ནས་ཀྱི་དཔེ་ཆ་སྤྲད་མེད་རེད་ཟེར་འདུག་བ། བྱས་ཙང་ག་ཚོད་ད་ཅིག་དེ་རེད། ག་ཚོད་ནང་ཆེན་ཀེམ་ཆོག་རེད། ཀེམ་བཞི་པ་ཡིན་གྱི་མ་རེད་གོང་ས་ད་དེ། དེ་ནི་དེ་ཚུགས་ཏེ་དེ་ལོ་དང་རང་བཙན་སྐྱོང་རྒྱ། ད་ལྟ་ཀོང་ཀྲིག་རྣམ་རྒྱལ་ཡོད་པ་མ་ད་པ་ཅིག་ཞི་རྒོལ་ཁོས་བྱས། ཨ་ནི་ད་ལྟ་ནང་ཆེན་ནམ་མཁའ་ད་ག་དཔོན་ནམ་མཁའ་ཟེར་མ་རེད། ཁོང་མཉམ་པོ་བཀའ་མོལ་གནང་། དེ་ནི་ དེའི་ལོ་དེ་བཀའ་བློན་འོས་བདམས་ནས་རྗེ་བཙུན་པད་མ་མར་གཟིགས་སྐོར་ཕེབས། བྱས་བྱས་དེའི་སྐུ་ཚོ་ཚང་མ་པད་སྐྱབས་བཅས་སློབ་གྲྭ་ཕྲུ་གུ་ཚོའི་ཐོབ་ཐང་དེ་རག་བྱས་རེད། དེ་ནས་ད་ལྟ་འབྱོར་པ་དེ་དང་དེ་འདྲ་ཀྱང་ཁ་ཁ་ཤས་ཤོར། དེ་བློ་བཟང་སྦྱིན་པ་93རེད་ཅིག་བློ་བཟང་སྦྱིན་པ་བོད་ཡིག་དེ་དོན་གཅོད་ཡིན་རྒྱུ། ཨ་ནི་རྒན་ཡེ་ཤེས་མཉམ་པོ་བཀའ་མོལ་གནང་བྱས་བྱས་ཨ་ནི་པད་སྐྱབས་དེ་དེབ་ལྗང་ཁུ་བཟོས་པད་སྐྱབས་དེ་བྱུང་རེད། དེ་དེ་རྐྱེན་གྱིས་ཨ་ནི་གཉའ་ཤང་ཡོད་བོད་པ་གང་གང་འཚམ་ཅིག་པད་སྐྱབས་དེ་དུས་བཅད་ད་དེ་བྱུང་རེད། ད་དེ་ནི་གི་ང་ཚོ་ཨ་རི་ལ་མི་འགྲོ་ཡི་བཟོས་སོང་ཨ། ཨ་རི་མི་འགྲོ་དུས་ཀྱི་དེབ་ལྗང་ཁུ་སྟོན་དགོས་དུས་ཨ་ནི་འཚང་ཁ་སྐྱབས་ཆེན་དེབ་ལྗང་ཁུ་བཟོ་མ་ཚར་བྱས་དེ་རེད། བཟོ་མ་ཚར་བྱས་ས་ཆ་སྐྱག་རྫུན་སྟོན་ད་ག་ཅིག་མི་མང་མ་སྤྲད་ཚང་མ་ཡར་བྱས་ཀྱང་མར་བྱས་ཀྱང་དེབ་བཟོས་བྱས་དེབ་ག་ལ་གང་འཚམ་བཟོ་རེད། ད་ད་དུང་ད་ལྟ་དེབ་ལྗང་ཁུ་དེ་ད་དུང་ད་ལྟ་བཟོ་ཚར་མི་འདུག་ཨ། ད་ཕྱི་རྒྱལ་ཡོད་པ་དེབ་ལྗང་ཁུ་དེ་ད་ལྟ་དེ་ཆེ་ཆེ་ཡིན་གྱི་རེད་མ་གཏོགས་ད་སྤུ་རྒྱལ་གྱི་དེ་ཚོ་མ་གཏོགས་ད་མང་ཚོགས་ཡོད་མ་རེད། ཚང་མ་ཕྱི་རྒྱལ་ལ་ཕེབས་ཡོད་ད། ཕྱི་རྒྱལ་གྱི་ཚོ་ཡོད་པ་ཚོ་པད་སྐྱབས་ཆེ་ཡོད་ན་ད་གཞུང་གི་སྒྲིག་གཞི་ཞིག་ཀྱང་བྱས་ནས་པད་སྐྱབས་གནང་ན་ཕུལ་ན་ཡག་པོ་ཡོད་རེད། ད་ལྟ་ཆེ་གི་རེད། ཕུལ་དེ་ག་ཚོ་ད་ཐུགས་ཆེ། ཨ་ནི་ང་ཚོས་ཕུལ་བ་ལ་དེ་ག་ས་ནས་ཞལ་འདེབས་རང་ངོ་རྒོལ་བྱས་ནས་ཕུལ་བཞག་ན་འགྲིག་ཡོད་རེད། ད་དེང་སང་འདི་ལབ་ཀྱི་འདུག་བ། ཕྱི་རྒྱལ་རྒྱ་གར་རྒྱ་བལ་འབྲུག་གསུམ་ནང་དེ་ག་དེ་ཡང་ང་ཚོ་ཕྱི་རྒྱལ་ལ་གཟིགས་ཚུལ་ཞིག་འདུག་བ། རྒྱ་བལ་འབྲུག་གསུམ་ནང་གི་ཡར་ཐོན་ཅན་རྒྱལ་ཁབ་ནང་བསྡད་བྱས་པད་སྐྱབས་མི་སྤྲད་ན་དཔེ་རེད་ཟེར་བྱས་ཁ་བཏང་མཁན་དེ་འདྲ་འདུག་བ། དཔེ་རང་མ་རེད། དེ་ཕྱི་རྒྱལ་ཡོད་པའི་དེ་ཚོ་དཀའ་ངལ་ག་ལ་གང་འཚམ་ཡོད་རེད། བོད་གཞུང་བཏང་ཁྱེར་ག་དེ་ཚོ་ཡིན་ན་འགྲོ་གྲོན་ག་གེ་ཕྱིན་ཡོད་མ་རེད། གཞན་སོ་སོ་དཀའ་ལས་རྒྱབ་ཀྱི་ཡོང་བྱས་པད་སྐྱབས་གཡར་ནས་ཀྱི་བུ་ལོན་ཟས་བྱས་ནས་ཀྱི་བཟོས་བྱས་ནས་ཡོང་དེ་ག་མང་པོ་བྱུང་རེད། ད་དེ་འདྲ་རྩ་དེ་གི་ཡིག་ཆ་དེ་དེ་བྱུང་བའི་ཡིག་ཆ་རག་ཚར་སོང་ན། ཨ་ནི་ནང་མི་ཐོན་ཡོད་ཀྱི་ཡང་དཀའ་ལས་རྒྱག་རེད། ནང་མི་ཐོན་ཡོད་ད་ངེས་མེད་སྐད་རྒྱག་དེ་སྐྱིད་པ་ཅིག་སྤྲད་དགོས་པ་རེད། དེ་ནང་མི་ཐོན་ཡོད་པད་སྐྱབས་ཅིག་གཡར་དགོས་ཡོད་རེད། དེའི་སྐྱེད་ཀ་སྐྱིད་པ་སྤྲད་དགོས་རེད། སྐྱེད་ཀ་སྤྲད་དགོས་རེད། བྱས་ཙང་ལམ་སང་ལམ་སང་སྤྲད་ཆོག་ཆོག་ཅིག་མི་འདུག་ག། བྱས་ཙང་ད་ཡིན་ན་ད་ག་རེ་ཟེར་ཞུ་ན་རྣམ་པ་ཚོ་དེ་ཆེས་བདེ་བ་དེ་ཡོད་ན་ད་ཆེ་དང་ཆེ་ལུགས་དེ་འོ་ཏག་ཏག་རེད། ད་ཁོ་ཚོས་ལོ་གཅིག་པད་སྐྱབས་སྤྲད་མ་ཐུབ། ལོ་གཉིས་སྤྲད་མ་ཐུབ། དེ་ནི་པད་སྐྱབས་དེ་བསགས་འགྲོ་ར། མི་མང་ཚོ་མི་ལྔ་དྲུག་ཡོད་ན་ཨ་ནི་སྒོར་མོ་500་600་ཌོ་ལར་500་600་ལོ་གཅིག་སྤྲད་དགོས་ར། བྱས་ཙང་དེ་དེ་ཚོ་ཆེས་དེ་དེ་ནི་དེ་འདྲས་བྱས་ནས་ལྷག་ཕྱིན་ཡིན་གྱི་རེད་མ་གཏོགས་ཐེབས་གཏོང་ནས་ད་ཡིན་གྱི་མ་རེད། ད་བྱས་ཙང་ད་ནི་ཁ་སང་ལོ་གཅིག་འགྱངས་འདུག་བ། ན་ནིང་ཟླ་བ་ད་ག་ཚོད་དེ་ད་ད་ལྟ་ཟླ་བ་དགུ་པ་ནས་ལས་རེད་འདུག་བ། མཐའ་མའི་དེ་ཡིན་གཅིག་མིན་གཅིག་ཕུལ་ན་ཡག་པོ་ཡོད་རེད། ཨ་ནི་དེ་ནི་གི་གཅིག་དེ་ཕུལ་ན་ཡག་པོ་ཡོད་རེད། ཁ་སང་ཁྱེད་ཚོ་ང་ཚོ་ཚང་མ་བོད་ལ་སྤུན་ཀྱག་དང་བོད་གཅིག་པ་མི་ལྷག་ཡོད་རེད་བ། ཁོ་ཚོ་གིས་ང་ཚོ་ག་རེ་ཡིན་གཅིག་ཏུ་ལྟད་མོ་བལྟས་ཡོད་རེད་ད། ག་རེ་ཟེར་ངའི་ཕ་ཡུལ་གཅིག་པའི་མི་དེ་འདྲ་དེ་འདྲ་ཡོད། ཁོ་ཚོ་གིས་ད་སྐྱབས་མགོན་རིན་པོ་ཆེའི་བཀའ་སྲིད་བོད་གཞུང་ལ་ཨ་ནི་ཕན་ཐོགས་ཆེ་བའི་ལས་ཀ་བྱེད་ཐུབ་པས་ཨ་ནི་ཁྲབ་ཐོག་ཆེན་བསྡད་ཐུབ་པ་ས་དེ་མང་པོ་བསྐྲུན་མཁན་ཡོད་ས་འདུག་ད། དེ་ཡོད་ཐག་ཆོད་ཡོད་ས་འདུག་བྱས་ཙང་ཁོ་ཚོ་སེམས་པ་མ་ཕམ་བྱས་དེ་པད་སྐྱབས་དེ་ཕུལ་རོགས་གནང་ཟེར་ག་ཚོད་ད་ཟླ་བ་དགུ་པའི་ནང་ནས་ཚང་མས་ཕུལ་རོགས་གནང་། དེ་ནི་བྱས་ཙང་གཉིས་གཅིག་ང་དཔལ་འབྱོར་ལས་ཁུངས་ལ་འབོད་སྐུལ་ཅིག་བྱས་ཡོད། མི་ཚང་མའི་གི་དེབ་ལྗང་ཁུ་ནང་པ་དེ་དཔལ་འབྱོར་ལས་ཁུངས་ཡོད་རེད་བ། དེ་ག་བ་ག་བ་འདུག་ཨ་ནི་རྩད་གཅོད་བྱེད་དགོས་རེད། པད་སྐྱབས་མ་དེ་ག་བ་ལྷག་འདུག་དེ་མི་དེ་ག་བ་ཡོད་རེད། སྔས་མ་དེབ་ག་ནས་བཟོས་འདུག་དེ་བཟོ་ས་བཟོས་ན་མི་དེ་ག་བ་བསྡད་འདུག་ད་ག་བ་ཕྱིན་པ་རེད། དེ་ཕྱིན་སོང་དེབ་ལྗང་ཁུ་དེ་ནམ་བར་དེ་གི་རྩད་བཅད་བྱས་ཨ་ནི་བོད་པ་གནས་ཚུལ་བྱས་ད་ཁོ་པད་སྐྱབས་ཆད་བསྡད་ཀྱང་ཨ་ནི་དེ་ད་གནང་རོགས་ཞེས་བྱས་རྩད་གཅོད་བྱེད་དགོས་རེད་བ། རྩད་གཅོད་བྱེད་ནི་མེད་ན་མགོ་ནས་རྩད་གཅོད་བྱེད་ཀྱི་མེད། འོག་ནས་ཀྱི་ཡར་བྱེད་ཀྱི་མེད་ཙང་ཨ་བ་ས་ལ་ལྷོད་ཡངས་ཤོར་བྱས་ཨ་ཆད་འགྲོ་བར་བྱུག་བྱུག་དེ་ཆད་མང་པོ་བྱས་དེ་མོ་བྱས་དེ་ནི་ད་ལྟ་ཆག་ཡང་གནང་ཡས་དེ་ད་ལུགས་སྲོལ་འདུག་བ། ཨ་ནི་ཨ་མེ་རི་ཀའི་ནང་ད་ད་ཉེ་ཆར་རང་བྱུང་འདུག་བ། སློབ་ཕྲུག་གི་སློབ་ཡོན་མ་སྤྲད་དེ། ཨ་ནི་བོད་ག་ཚ་ཨ་རི་གཞུང་གིས་ད་དེ་ཡང་ཆག་ཡང་གནང་ཡས་དེ་ལུགས་སྲོལ་ཅིག་ད་འདུག་བ། དེ་ད་ཆག་ཡང་གནང་ཡས་དེ་ཡང་ཁོ་ཚོ་ལུགས་ཁྲིམས་ཅིག་ཡོད་འདྲ། དེ་ཁྲིམས་གཞི་རྒྱ་སྲིད་སྐྱོང་ག་ཚ་ད་ཁོ་ཚོ་ཁྲིམས་གཞི་རྒྱ་གི་འགྲོ་དགོས་ཡས་ཆགས་སོ། བྱས་ཙང་བུ་ལོན་མ་སྤྲད་མ་སྤྲད་བྱས་ན་ཨ་ནི་ཁོ་བྱས་ཙང་ང་ཚོས་བརྗོད་པ་བསད་ན་ནི་ཆེ་དྲགས། བཞག་ན་ནི་ཆུང་དྲགས། ཙང་ཁོ་ཁྲིད་མ་ཤེས་ཟེར་ལབ་ད། དེ་ཡིན་དུས་དཀའ་ངལ་ཆེ་ཟེར་ན། དེའི་ཐོག་ནས་ཀྱི་ད་ཆེད་ཕྱག་གནང་བའི་སྐབས་ལ་ཏག་ཏག་ཅེས་ཡར་ཕུལ་ན་ཡག་པོ་ཡོད་རེད། དེ་ནི་ཅི་ག་རེ་དགོས་སོང་། ང་རང་ཚོ་གི་བསམ་བློའི་ནང་དེ་ལ་འདི་བསམ་བློ་བཏང་པ་དང་ཁྱད་པར་ཡོད། ད་འདི་ངའི་ཞལ་འདེབས་ཡིན་ད། འདི་ངའི་ཞལ་འདེབས་ཡིན་བསམ་བྱས་ཕུལ་བཞག་ན་ཨ་ནི། མ་ཕུལ་ནས་ཕྱུག་པོ་ཆགས་པའི་སྒེར་ཕྱུག་པོ་ཆགས་ཡི་ནམ་ཡང་མེད་རེད། ཕུལ་ནས་ཀྱི་སྤྲང་པོ་ཆགས་ནས་ཀྱི་ཟ་རྒྱུ་འཐུང་རྒྱུ་མེད་པ་དེ་འདྲ་ནམ་ཡང་ཆེ་བ་མ་རེད། དེ་ཁྱེད་རང་ཚོ་ཐུགས་ལ་བཞག་ཨོ་དེ་འདྲ་གནང་རོགས་གནང་ཞུ་ཡས་དེ་ཡིན། ད་རྗེས་མ་དེ་ངས་ད་ལྟ་གོ་གྲངས་ད་ཐེམ་ཐོ་དུས་གསུངས་འདུག་བ། དེའི་སྐོར་དེ་ང་ཚིག་ཁ་ཤས་ཞུ་ཡས་འདོད་པ་ཡོད། དེ་གལ་ཆེན་པོ་རེད། དེ་རྗེས་མ་ཞུ་ཆོག་པ་བྱས་ཟེར། ཨ་ནི་ད་དེ་ལས་བཱའི་བཱའི།